ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ང་ད་ལྟ་དེ་ཨ་ནི་ཁྱོད་ཚོ་thumbnail ལྟ་བ་ད་ཧ་གོ་ཡི་ཅི་རེད་ར། ཨ་ནི་ང་ད་ལྟ་དེ་ཨ་ནི་ཀརྨ་རབ་བརྟན་ཁོ་རང་ནང་སླེབས་བསྡད་ཡོད། ཡང་བསྐྱར་སླེབས་བསྡད་ཡོད་ར། ད་ང་ཚོ་འདི་སྔོན་དེ་ལ་ངེད་ཀྱི་བི་ཌིའོ་བཟོས་རེད། ཨ་ནི་བི་ཌིའོ་དེ་ཁོ་རང་ཚོ་ཀརྨ་རབ་བརྟན་ཁོ་རང་འཆི་མེད་དེ་kidney transplant དེ་ཡག་པོ་ཆགས་ཡོད་རེད། ཨ་ནི་བུ་མོ་བི་ད་ལྟ་བདེ་པོ་རེད་ཤག་ར། ད་འདི་ཁྱོད་རང་ཚོ་སྔོན་ནས་ཧ་གོ་ཚར་རེད། ག་རེ་ག་རེ་བྱུང་ཡོད་མེད་གང་ཚ་བི་ཌིའོ་ནང་སྟོན་ཚར་རེད། འདི་རྗེས་ལ་ཨ་ནི་ཁོ་རང་ད་ལྟ་དངུལ་གྱི་ཡང་དཀའ་ངལ་སྒོ་ནས་འཕྲད་བསྡད་ཡོད་དུས། ཨ་ནི་ཁྱོད་རང་ཚོ་ལ་ཡང་ངེད་ཀྱིས་ཅིག་རོགས་པ་ག་ཚོད་བྱེད་ཐུབ་ཐུབ་བྱེད་རོགས་བྱེད་ལབ་ཡོད་རེད། ད་འོ་འདི་ད་ལྟ་ཨ་ནི་ཁ་སང་ཨ་ཅེ་གིས་ཡང་སྒོ་ནས་བི་ཌིའོ་ཅིག་བཟོས་ནས་ཨ་ནི་donation collection འདི་ཨ་ནི་ཨ་ཅེ་གིས་ཕར་ཨ་རི་ནས་བྱས་རེད། ཨ་ནི་འོ་འདི་གང་ཚ་ད་finally ལབ་དགོས་ར། ད་ད་ལྟ་ང་ལ་འབྱོར་སོང་། དངུལ་ད་གང་ཚ་ང་ལ་འབྱོར་སོང་ར། འོ་ཅི་ང་ད་ལྟ་དེ་ཀརྨ་རབ་བརྟན་ཁོ་རང་ག་ཅིག་ནང་ལ་སླེབས་བསྡད་ཡོད་ར། ཨོ་ཁེ། དེ་ད་ལྟ་དེ་ཁོང་ཚོ་དེ་བུ་མོ་མོ་རང་བྱས། ཨ་འདི་ཀརྨ་རབ་བརྟན་ད་ལྟ་རང་ཚོ་སླེབས་བསྡད་ཡོད། ད་འདི་དུས་སྔོན་ག་ཅིག་བི་ཌིའོ་འདི་ད་ནང་ལོགས་ལ་donation སྒོ་ནས་ཅིག་སློང་རེད། འོ་འདི་ག་ཅིག་donation འདི་ད་ང་ལ་ཨ་ཅེ་ལ་ག་ཅིག་བྱུང་ཡོད་མེད་ཅིག་ར། འོ་འདི་ངེད་ཀྱིས་ལབ་དགོས་ར། ཁོ་རང་ཚོ་ལ་དེ་སྔོན་ནས་པེ་ཤ་མང་པོ་ཅིག་བསྐུར་ཡོད་དུས་ག་ལ་ཨ་ནི་འདི་ཚོ་གང་ཚ་འགྲོ་སོང་བཏང་བྱས། ཨ་ནི་འགྲོ་སོང་འདི་གང་ཚ་རྫོགས་རེད། འདི་ག་ལ་ཁོ་རང་ད་དུང་འབུམ་གཉིས་དང་ཚེག་གསུམ་མ་ཟིན་ཞིག་སྒོ་ནས་བུ་ལོན་ག་ལ་ཆགས་ཤག་ར། ད་འདི་གང་ཚ་ཞེ་དྲག་ལབ་མ་དགོས་འདུག་ཁྱོད་རང་ཚོ་ཧ་གོ་ར། ག་ལ་ངའི་བི་ཌིའོ་ལྟ་ཡོད་ན་ཨ་ནི་ཁྱོད་རང་ཚོ་ཧ་གོ་འགྲོ་ར། ཨོ་ཁེ། ད་ད་ལྟ་ད་དེ་ད་སླེབས་དགོས་རྒྱུ་མཚན་འདི་ད་ད་ལྟ་སྒོ་ནས་ཁོ་རང་ཚོ་ལ་དངུལ་སྤྲད་རེད། ཁ་སང་ཨ་ཅེ་གིས་donation འདི་collection བྱས་ཡོད་རེད་ཨ་རི་ནས་ར། ད་འོ་འདི་ང་ཨ་ཅེ་གིས་ད་དེ་རིང་འབྱོར་ལབ་སོང་། ད་ལྟ་དངུལ་འདི་གང་ཚ་ང་རྩ་ལ་ཡོད་རེད། ད་ང་ལ་དང་པོ་ང་ལ་ག་ཚོད་བྱུང་ཡོད་མེད་འདི་ངེད་ཀྱིས་རྗེས་ལ་ལབ་ར། ཨ་ནི་ད་ལྟ་ཨ་ནི་ཀརྨ་རབ་བརྟན་ཁོ་རང་ཡང་ར། ཁོ་རང་ལ་ག་ཚོད་བྱུང་ཡོད་མེད་personally ཁོ་རང་ལ་འབྲེལ་བ་བྱས་ནས་ངེད་ཀྱིས་ཁོ་རང་ཚོ་འབྲེལ་བ་བྱེད་རོགས་བྱེད་ལབ་ཡོད་ར། འོ་དེ་བྱས་ནས་ཁོ་ལ་ག་ཚོད་བྱུང་ཡོད་མེད་འདི་ག་ཚོད་བྱུང་ཤག་ལབ་པ་ཡིན་ན་ཁོ་རང་ལ་ར་personally མི་བསྐུར་མཁན་འབུམ་གཉིས་དང་སྟོང་ཕྲག་70། འབུམ་གཉིས་དང་སྟོང་ཕྲག་75བྱུང་ཤག་ཨ་ནི་ཁོ་རང་ཚོ་འདི་འབུམ་གཉིས་དང་སྟོང་ཕྲག་75བསྐུར་མཁན་གང་ཟག་ལ་དཔེ་མ་སྲིད་པའི་ཐུགས་རྗེ་ཆེ། ཁྱོད་རང་ཚོ་གིས་ངེད་ཀྱིས་འདྲེ་ཁོ་ལ་འབྲེལ་བ་བྱེད་ལབ་དུས་ག་ལ་ཨ་ནི་ཁྱོད་རང་ཚོ་གིས་ལམ་སང་ཁོ་ལ་འབྲེལ་བ་བྱས་ནས་ཁོ་ལ་ཕོན་བཏང་བྱས། ཨ་ནི་WhatsApp call བྱས། ད་ཨ་ནི་གང་ཟག་བྱས་ནས་དངུལ་བསྐུར་ཤག་དཔེ་མ་སྲིད་པའི་ཐུགས་རྗེ་ཆེ། ཨ་ནི་ད་ཨ་ཅེ་ངའི་ཨ་ཅེ་ལ་ཕར་ཕྱོགས་ནས་donation collection བྱས་རོ། ད་འོ་དེ་ཨ་ཅེ་ལ་ག་ཚོད་རག་འདུག་ག་ཚོད་བྱུང་ཤག་ལབ་ན་རོ། ཨ་ཅེ་ལ་total ག་ཚོད་བྱུང་འདུག་ལབ་ན་རོ། ད་ཕར་ཕྱོགས་ནས་འབུམ་བཞི་དང་སྟོང་ཕྲག་22། ཨ་ནི་367། འབུམ་བཞི་དང་སྟོང་ཕྲག་22དང་367བྱུང་ཤག་ཨ་ཅེ་མོ་རང་གཅིག་པུ་ཙམ་ཡོད། བཀའ་དྲིན་ཆེ། ངེད་ཀྱི་ཨ་ཅེ་ཕར་ཕྱོགས་ནས་collection བྱས་ཤག་གནང་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡིན། ད་ནི་ད་འདི་རྗེས་ལ་ནི་18000ཅིག་ངའི་side ནས་བྱུང་སོང་ར། གཅིག་ཚ་ལོ་མོ་རྩ་ནས་13600ཅིག་བྱུང་སོང་། ད་འདི་ང་ཚོ་གང་ཚ་བསྡོམས་ནས་མི་འདས་ཀརྨ་རབ་བརྟན་ག་ཅིག་མ་བརྩིས་ནས་ར། ཨ་ནི་འབུམ་བཞི་དང་སྟོང་ཕྲག་53་967ཆགས་ཤག་ར། ད་ང་ཚོ་side ནས་ལོ། འབུམ་བཞི་དང་སྟོང་ཕྲག་53དང་967། ད་འོ་དེ་བྱས། འདི་མཉམ་དུ་ད་ཁྱེད་རང་ག་ཅིག་བསྡོམས་པ་ཡིན་ན། ཨ་ནི་འབུམ་གཉིས་དང་སྟོང་ཕྲག་75བསྡོམས་པ་ཡིན་ན། ཨ་ནི་total ག་ཚོད་རག་འདུག་ལབ་ན། ད་ད་ལྟ་བི་ཌིའོ་རྗེས་ལ་ཅིག་བཟོས་པ་ནས་བྱས་ཡོད། total ག་ཚོད་ཆགས་འདུག་ལབ་ན། འབུམ་བདུན་དང་སྟོང་ཕྲག་28དང་967། འོ་འདི་ཆགས་ཤག་ཨ་ནི་ད་དངུལ་བསྐུར་མཁན་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ཁོ་རང་ཚོ་མི་ཚེ་འགྲོ་བ་ཡིན་ན་སྙིང་རྗེ། མོ་ཁྱོད་རང་ཚོ་ཧ་གོ་རོ་ཨ། མོ་རང་ཡིན་ནའི་དཔེ་བློ་ཁོག་ཆེན་པོ་རེད། མོ་རང་གིས་ད་ཁྱོད་རང་ཚོ་བི་ཌིའོ་ནང་མཐོང་ཡོད་རེད། མི་མང་པོ་ཞེ་པོ་ཅིག་གིས་མོ་ལ་དཔེ་འདི་བྱེད་ཀྱི་འདུག་ར། ཨ་ནི་དཔེ་དགའ་བསུ་བྱེད་ཀྱི་འདུག་མོ་གིས་འདི་བྱས་ནས་ཁ་ལོ་ད་སོ་སོ་ད་ཨ་མ་ལ་འདི་སྤྲད་རོ། ཀིཌ་ནི་སྤྲད་དུས་ག་ལ་ནི་དཔེ་མ་སྲིད་པའི་ཡ་སྙིང་རྗེ་དགའ་བོ་དཔེ་བྱེད་ཀྱི་འདུག་ད་མོ་འདི་ལ་comment section ནང་ལ་སྙིང་རྗེ་མོ་ལ་དཔེ་ཁ་ལོ་དཔེ་ཡག་པོ་བྱེད་ཀྱི་འདུག་ལབ་ནི་ཡ། བུ་མོ་བློ་ཁོག་ཆེན་པོ་རེད་སྤོང་གི་ལབ་ཤག་ར། འོ་དེ་འདྲ་བྱས། ཨ་ནི་མོ་རང་ལ་སྙིང་རྗེ་ན་ཚ་མ་ཡོང་བ་ཤོག་ལབ་སྨོན་ལམ་རྒྱག་ཡ་བྱས། ཀརྨ་རབ་བརྟན་ཁོ་རང་གི་འཆི་མེད་ཡོད་ར། ཨ་ནི་སྙིང་རྗེ་ད་ད་ལྟ་འདི་བྱེད་དུས་ར། process ག་འགྲོ་དུས་ར་ད། transplant གང་ཟག་ཆགས་རེད། ད་process ག་ལ་དྲག་ཡ་ག་ཅིག་process ལ་འགྲོ་དུས་རེད། ནི་འོ་འདི་ལ་སྙིང་རྗེ་ཁ་ལོ་རང་ཚོ་གི་སྨོན་ལམ་རྒྱག་ཡ་རེད་ར། ཨ་ནི་ཡག་པོ་ཆགས་པ་ཤོག་ལབ་ནི་ར། ད་ལྟ་ཨོས་ཡོད་དོ། ད་ལྟ་ཨོས་ཆགས་དེ་བྱེད་ར། ད་ལྟ་ ཁ་སང་ནས་དྲག་རུ་འགྲོ་ནི་གི་ད་ད་ལྟ་བདུན་ཕྲག་གཉིས་ལ་ཐེངས་མ་གཅིག་འགྲོ་ཡི་རེད་ཤག་ཡིན་ན་ད་ཡང་བྱམས་བརྩེ་འདྲ་བསྐྱབས་ཀྱི་ན་ལམ་སང་ལོག་བསྐྱབས། ཁྲག་དང་གཅིན་པ་དང་དེ་ལ་infection ཟེར་དེ་ཆགས་ཀྱི་འདུག་དེ་བྱས་ན་ཡང་ལམ་སང་སྨན་ infection ཆགས་འགྲོ་དོ། འོ་དེ་ད་ལྟ་ཏིས་དེ་འདྲ་ག་ལ་བསྡད་ཤག་ར། ད་ལྟ་infection ཏིས་མང་པོ་ཆགས་ཀྱི་ཡོད་ས་རེད། ཡང་འོ་དེ་ལ་ཡང་བ་ལ་མ་བསྡད་རང་བསྡད་རེད། ཡང་མ་བསྡད་པ་ཡིན་ན་ཡང་འགྲོ་སོང་ཆེན་པོ་འགྲོ་སྡོད་ཀྱི་ཡོད་རེད། ཡང་ཁོ་རང་ཚོ་ད་ད་ལྟ་པེ་ཤ་ ཊོ་ཊལ་728967་དེ་རག་ཡོད་རེད། ཨ་ནི་ངེད་ཀྱིས་དཔེ་ཡག་པོ་མཐོང་གི་འདུག་ར། འོ་དེ་རེད། ཅིག་ད་ཡང་འགྲོ་སོང་བཏང་ཐུབ་ར་སྒོ་ནས་ར། གཞན་པ་ཡང་འདི་གང་ཚ་ཡང་ཁོ་བུ་ལོན་ཆགས་འགྲོ་ད་སྒོ་ནས། གལ་སྲིད་ཁྱོད་རང་ཚོས་དངུལ་བསྐུར་མེད་པ་ན་ཡང་འདི་གང་ཚ་བུ་ལོན་ཆགས་འགྲོ་རེད། ད་ད་ལྟ་འོ་འདི་ཁྱོད་རང་ཚོ་གིས་སྙིང་རྗེ་བསམ་བློ་བཏང་བྱས་ཨ་ནི་ཉ་གཅིག་ལ་འབྲེལ་བ་བྱེད། ཨ་ནི་ཁོ་ལ་འབྲེལ་བ་བྱེད། ང་ལ་འབྲེལ་བ་བྱེད་ནས་ཨ་ནི་དངུལ་ད་འབུམ་བདུན་ད་དེ་ཚོ་རག་འདུག་ག་ལ་དཔེ་ཡག་པོ་རེད་བསམ་གི་འདུག་ར། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་ད་འདི་ངེད་ཀྱི་ཌོ་ནེ་ཤན་བསྐུར་མཁན་དེ་སུ་སུ་ཡིན་མེད་ཅིག་ཡོད་ར། འོ་དེ་ངེད་ཀྱི་ཁྱོད་རང་ཚོ་ལ་མིང་དེ་ཚོ་གང་ཚང་ངེད་ཀྱི་མར་ཀློག་ར། ད་ལྟ་ང་འདུག་ཀེམ་ར་དེ་ལག་པ་ཟིན་དུ་ཡོད། ལག་པ་ཡོད་ནའི་དུ་ཡོད། ཟིན་པ་ཅི། ང་ཡང་དེ་ངའི་རོགས་པ་ག་དེ། དེ། ད་ཁོ་གི་དེ་ཀླིག་བྱེད། ཡ་ལག་པ་མ་ཟིན་ཅི། ཁོ་དེ་ལས་དཔེ་ཡག་པོ་བྱེད་ཟེར་ལེ། ཁོ་ཡང་དུ་ང་ལས་ད་ཁོ་གི་ངས་ཅིག་གོ་པྲོ་དེ་ཇུ་རུ་བྱས་ཤི་ར། འོང་དེ་ལས་ད་དཔེ་ཡག་པོ་བྱེད་སོང་། ཨ་ནི་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། སྙིང་རྗེ་ཁོང་ཚོ་ད་ནང་མི་ལ་ད་ང་ཚོ་གི་ཟླ་བ་ལྔ་དྲུག་ཆ་ད་དྲུག་བདུན་འགྲོ་ཡོད་ཀྱི་རེད། ད་འདི་བི་ཌི་ཡོ་བཟོས་ནས་ར། ཁོང་ཚོ་ཁྱོད་རང་ཚོ་ངའི་ཡུ་ཊུབ་ལྟ་མཁན་ཡིན་ན། ད་ང་ཚོ་ཕེ་མི་ལི་འགྲོ་ད་ཡུ་ཊུབ་ན་མཐོང་མཐོང་པ་དེ་ཡོད་ར། ད་ཁ་མ་ག་འདྲས་ཅིག་ཡོད། ད་ད་ལྟ་ག་འདྲས་ཆ་བཞག་འདི་གང་ཟག་ཡུ་ཊུབ་ནང་ལ་ཁྱོད་རང་ཚོ་A to Z་མཐོང་གི་རེད་ར། ད་འདི་གང་ཟག་ཆགས་ཡ་དེ་རྒྱུ་མཚན་གང་ལ་བརྟེན་ལབ་ན། ཁྱོད་རང་ཚོ་རང་རེད་ར། ང་རང་ཚོ་ཡུ་ཊུབ་སབ་སི་ཀ་རའི་བར། ང་རང་ཚོ་གི་བོད་མི་ཁྱོད་རང་ཚོ་གི་བསམ་བློ་བཏང་ནས་ར། གོང་ས་མཆོག་གི་བཀའ་སློབ་ཉན་གོ་ར། ད་ཚང་མ་ཡ་འདི་ལ་བེས་བྱས་ནས་ད་མི་ལ་རོགས་པ་བྱེད་རོགས་གྱིས། མི་སྐྱོ་བོ་ག་འདྲས་ཡིན་ནའི་རེད། ནད་པ་ཡིན་ནའི་རེད། ག་འདྲས་འདི་ཁྱོད་རང་ཚོ་གི་ལག་ལེན་བསྟར་གོ་རེད། འོ་དེ་ལ་ངས་དཔེ་མ་སྲིད་ཐུགས་རྗེ་ཆེ། ང་ཚོ་འགྲོ་ང་ཆེ་ཨ་ཅེ་འགྲོ་ཡིན་ན་ད་ཁྱོད་རང་ཚོ་ལ་སྟོན་གོ་རེད་ཡ། ང་འདི་ནང་ལོགས་སྐད་ཆ་ཅིག་ལབ་ཆོག་ཅིག་ར། ང་འདི་ན་སྐད་ཆ་ཞིག་ལབ་ཆོག་ཅིག་ར། འདི་ནང་ལ་མི་མང་པོ་ཅིག་གིས་སྙིང་རྗེ་ཡག་པོ་དཔེ་བྱས་ཤག་ཐུགས་རྗེ་ཆེ། དཔེ་ངོ་ལ་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ར། འདི་ནང་ལོགས་ལ་མི་གཅིག་གིས་བྲིས་ཤག་ག་བྲིས་ལབ་ན། ཁོ་རང་གི་point of view། ཁོ་རང་གི་བསམ་ཚུལ་ཅིག་བྲིས་ཤག་ར། ག་བྲིས་ལབ་ན། དེ་རིང་པོ་རུ་བྲིས་ཤག་ཁྱོད་ཀྱིས་མི་འདི་ཁོང་ཚོ་བི་ཌི་ཡོ་ནང་མ་བཏོན་ནས་རོགས་པ་བྱས་ན་འགྲིག་འདུག་ཨ་ལབ་ཤག་ཁོ་ཚོ་བི་ཌི་ཡོ་ནང་མ་བཏོན་ནས་རོགས་པ་བྱས་ན་འགྲིག་འདུག་ཨ་ལབ་ཤག་གལ་སྲིད་ངས་ཁོ་ཚོ་བི་ཌི་ཡོ་ནང་མ་བཏོན་ངའི་ཁ་ནས་གཅིག་པུ་ལབ་སོང་ན་ད་ནི་མི་100་ཡོད་ན་ད་མི་20་གིས་ང་རོགས་པ་བྱེད་མྱོང་གོ་བསམ་གི་འདུག་ར། མི་20་གིས། ད་ཁོ་ཚོ་གིས་མི་20་དེ་ང་ལ་བྷ་ལའིན་ཁོ་ར་ཡོད། ཨེ་འདྲ་བྱས་རོགས་པ་བྱེད་མྱོང་གོ། ད་ངས་གལ་སྲིད་ཁོ་ཚོ་མ་བཏོན་ན་ཡོད། ཁོ་ཚོ་ལ་ད་ལྟ་རག་དགོས་དངུལ་ཅིག་ཡོད་ར། དེ་རག་གི་མ་རེད་བ། ཁོ་ཚོ་བཏོན་སོང་ན། ཁོ་ཚོ་མི་པེ་ཤ་བསྐུར་མཁན་ཅིག་ར། འདི་སུ་ལ་གདོང་པ་བལྟ་ནས་བསྐུར་དགོས་རེད། ཁོང་ཚོ་གདོང་པ་ལྟ་འོ་ར། ཁོང་ཚོ་དཀའ་ངལ་མྱངས་སྡོད་ར། དེ་ཕྱིན་ནས་ངས་ཁོང་ཚོ་མ་བཏོན་གོ་ར་མ་གཏོགས། གཞན་པ་ང་སའི་ལེན་འདྲ་གཅིག་པུ་བཟོས་ཡོད་འདྲ་རོགས་པ་དགོས་འདུག་ལབ་ན། མི་20་གིས་རོགས་པ་བྱེད་མྱོང་གོ་ར། དེ་ཨེག་ཛམ་མི་100་ཡོད་ན་ལས་ད་20 30་གིས། ད་ངས་ཁོང་ཚོ་མ་བཏོན་ཡོད་ན་ཁོང་ཚོ་མྱངས་སྡོད་རེད། ཁོང་རང་ཚོ་མ་བཏོན་བྱས་དཀའ་ངལ་དེ་འདྲ་ཡོད་བཏོན་འདུག་ག་ལ་མི་100་ནས་མི་100་ཡིས་རོགས་པ་བྱེད་དགོས་རེད། འོ་དེ་དྲི་ངེས་སུ་ད་འོ་དེ་ལ་ང་ལན་འོ་དེ་ཅིག་བྱ་ངེས་འགྲོ་སོང་ར། ཁྱོད་རང་གི་point of view་རེད། འདྲ་འགྲིག་གོ་རེད། མ་བཏོན་ནས་བྱས་ན་འགྲིག་གོ་རེད། ཡིན་ནའི་རོགས་པ་ཆེ་ཆུང་ཞིག་དང་དེ་ལ་ཁྱད་པར་ཤོར་གོ། ངས་འོ་དེ་བྱས་ནས་ཁོང་ཚོ་མ་བཏོན་གོ། བཏོན་པ་ཡིན་ན་མི་སུ་ཡིན་ནའི་དངུལ་སྤྲད་འདུག་གོ་ལ་ཁོང་ཚོ་མཐོང་གོ་ར། ཁོང་ཚོ་ལ་སྤྲད་གོ་ར། གཞན་པ་ངས་འདི་བྷ་ལའིན་ལི་བཟོས་བསྡད་ན་ཡོང་གོ་མ་རེད། རོགས་པ་རག་ཡ་དེ་ནི་རོགས་པ་ཉུང་ཉུང་རག་ཡ་རེད། ཁོང་ཚོ་མ་བཏོན་པ་ཡིན་ན་རོགས་པ་མང་པོ་རག་ཡ་རེད། རོགས་པ་མང་པོ་རག་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་གོ། རྡོག་རྡོག་འོ་དེ་རེད། ཁོང་ཚོ་ལ་ཀིཌ་ནི་ཊ་རན་སི་པི་ལན་ཊི་ཆགས་ཐུབ་རེད། ད་ལྟ་དེ་ཁོང་ཚོ་དེ་ཀརྨ་རབ་བརྟན་གྱི་སྐྱེ་དམན་ཡོད་ར། དེ་ཀིཌ་ནི་ཊ་རན་སི་པི་ལན་ཊི་ཆགས་སོང་། དེ་ཆགས་ཡོད་རྒྱུ་མཚན་ག་རེ། ཁོང་ཚོ་མ་ཐོན་ནས་ཆགས་ཆོག་ར། ངས་འོ་དེ་ལ་ངས་འགྲོ་སོང་། གཞན་པ་ཀོ་མེན་ཊི་ནང་ལ་བྲིས་མཁན་གང་ཚ་དཔེ་ཡག་པོ་དེ་བྲིས་ཤག་དམིགས་བསལ་མོ་ལ་བསྟོད་ར་དཔེ་བཏང་ཤག་ར། ང་རང་ཡི་མོ་ལ་ངོས་ནས་ངོ་ར་ལབ་ཚར་ཡིན། མོ་ར་དཔེ་ཡག་པོ་རེད་ར། ཀརྨ་རབ་བརྟན་ཁོ་རང་ཡིན་ནའི་རྗེས་སོ་སོའི་སྐྱེ་དམན་ལ་དཔེ་དོ་སྣང་བྱེད། ག་རེ་ཡིན་ནའི་ཚང་མ་བྱེད་འདུག་ར། འོ་དེ་འདྲ་རེད། ད་ངེད་ཀྱི་སྐུ་ངལ་བྱེད་ར། ཁོང་ཚོ་ག་ཅིག་མིང་འདི་མ་ཀློག་ཤག་ར། ད་ངས་ཀློག་ཡར་ད། དེ་རིང་པོ་རེད་ད་ལས་བྱེད་ར། ཨོ་ཁེ། ཨ་ཅེ་ལ་བསྐུར་མཁན་རེད་ད་ལོ། ཀརྨ་སེང་གེ་ཨེན་ཚེ་སྒྲོན་ཕེ་མི་ལི་250་མི་ནི་སོ་ཊ་ནས་རེད་ཤག་རྣམ་རྒྱལ་ལྷ་མོ་ཀ་ལི་ཧྥོར་ནི་ཡ་ཌོ་ལར་100་རེད་ཤག་ཐུབ་བསྟན་ཉི་མ་ཕེ་མི་ལི་མི་ནི་སོ་ཊ་100། ཚེ་རིང་དོན་གྲུབ་ཨེན་པ་སངས་སྒྲོལ་མ་ཕེ་མི་ལི་50་ཡིན་ས་རེད། མི་ནི་སོ་ཊ། ཨ་ནི་50་འགྲོ་ཞིག་བྲིས་ཤག་ར། ཨ་ནི་ཡིན་ནའི་དེ་ཚོ་གང་ཚ་ངས་ལ་སི་ལ་ངས་པར་བརྒྱབ་ནས་ངས་བཞག་ཤག་ར། ལྷུན་གྲུབ་བཀྲ་ཤིས་ཤར་མེ་རི་ལེན་ཌི་100། ཌོ་ལར་100། བསྟན་འཛིན་མེ་ཏོག་ཚང་ཨེན་ཝའིཕ་ཟླ་བ་དཔལ་མོ་ཌོ་ལར་100། མི་ནི་སོ་ཊ་ནས་རེད་ཤག་ཨ་ནི་བསྟན་འཛིན་ཆོས་དབྱངས་སི་ཨེ་ཊལ་ཝ་ཤིང་ཊོན་ནས་ཌོ་ལར་100། ཀརྨ་དོན་གྲུབ་ནིའུ་ཡོག་ཀུན་སི་ནས་ཌོ་ལར་100། བསྟན་འཛིན་འཆི་མེད་ནིའུ་ཡོག་ཀུན་སི་ནས་ཌོ་ལར་300། བསྟན་འཛིན་གཡུ་སྒྲོན་ཌོ་ལར་100། ཨ་ནི་donation Liz from San Francisco Bay Area ལ་ཞིག་འདུག་ར། གསལ་སྒྲོན་ ཇ་ཐག་གཅོད་ཇ་ཆུ་ཚོད་50། སྤེན་པ་50། X་ལམ་ཁ་རུ་སྟི་ཤི་ར་50། སྒྲོལ་དཀར་50། བློ་གྲོས་50། ལྷ་སྐྱིད་50། བློ་བཟང་བལ་ཡུལ་རུ་སྟི་ཤ་ཌོ་ལར་200། ཚེ་རིང་དབྱངས་ཅན་ནིའུ་ཡོག་ནས་ཌོ་ལར་50་རེད་ཤག་བསྟན་འཛིན་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་100། བསྟན་འཛིན་རྣམ་རྒྱལ་ནིའུ་ཡོག་ནས་ཌོ་ལར་50། ཡོན་ཏན་ཚེ་རིང་ནིའུ་ཡོག་ནས་ཌོ་ལར་75། ཚེ་སྒྲོལ་མ་ནེ་པཱལ་ནིའུ་ཡོག་ནས་ཌོ་ལར་100། པད་མ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་80། བཀྲ་ཤིས་ལྷ་མོ་བིར་ཌོ་ཊར་ནིའུ་ཡོག་ནས་ཌོ་ལར་200། ཀརྨ་ཕེ་མི་ལི་ཀ་ལི་ཧྥོར་ནི་ཡ་ཌོ་ལར་100། ཡེ་ཤེས་ཆོས་འཕེལ་ནིའུ་ཡོག་ནས་ཌོ་ལར་50། པད་མ་བདེ་ཆུང་ཁང་སི་ཨ་ཊལ་ཨུ་ཊ་རུ་སྟི་སོལ་ལེག་སོ་རི་སོལ་ལེག་ཨུ་ཊ་ལ་བྲིས་ཤག་ར་ཌོ་ལར་100། ཚེ་རིང་ལྷུན་གྲུབ་ཚེ་བརྟན་སྒྲོལ་དཀར་ད་འདི་མ་ནན་པུ་རི་རུ་བྲིས་ཤག་ར་ཌོ་ལར་100། ནིའུ་ཡོག་ནས་རེད་ཤག་བསྟན་འཛིན་ཚེ་དཔག་རྣམ་གྲོལ་ཧ་རུ་བྷ་རུ་ཌོ་ལར་100་རེད་ཤག་ནིའུ་ཡོག་ཆོས་འཛིན་སན་ཧྥ་རན་སིས་ཀོ་ཌོ་ལར་50། ཚེ་རིང་གཡུ་སྒྲོན་སན་ཧྥ་རན་སིས་ཀོ་ཌོ་ལར་50། འཇིགས་མེད་ལྕང་ར་ཌོ་ལར་25། བདེ་སྐྱིད་སྒྲོལ་དཀར་སན་ཧྥ་རན་སིས་ཀོ་ནས་རེད་ཤག་ཌོ་ལར་100། པེ་ཀི་སན་ཧྥ་རན་སིས་ཀོ་ནས་ཌོ་ལར་100། བསྟན་འཛིན་དཔལ་སྒྲོན་ཌོ་ལར་50། བསྟན་འཛིན་ཚུལ་ཁྲིམས་ཀོ་ལོ་ར་ཌོ་ཌོ་ལར་75། རྫོང་དཀར་སྙིང་རྗེ་དོན་གྲུབ་ནིའུ་ཡོག་ཌོ་ལར་50། རྡོ་རྗེ་ཕེ་མི་ལི་འོ་དེ་རེད་ཤག་ར། བསྟན་འཛིན་བྱམས་པ་ནིའུ་ཡོག་ཌོ་ལར་50། རྟ་མགྲིན་སྒྲོལ་མ་ནིའུ་ཡོག་ཌོ་ལར་50། སྐལ་བཟང་བོ་སི་ཊོན་ནས་རེད་ཤག་ཌོ་ལར་125། བསྟན་འཛིན་རྡོ་རྗེ་ནིའུ་ཡོག་ཌོ་ལར་105། ད་འདི་མ་འདི་ཀེ་ཤི་རག་རྒྱུ་རེད་ཤག་ར། ཚེ་སྒྲོལ་མ་ནིའུ་ཡོག་ཌོ་ལར་100། ཚེ་ཐར་སྒྲོལ་མ་ནིའུ་ཡོག་ཌོ་ལར་50། བྱང་ཆུབ་ཁེ་ན་ཌ་ཌོ་ལར་50། ཚེ་རིང་དཔལ་ལྡན་བིར་ནིའུ་ཡོག་ཌོ་ལར་50། ཚེ་ཐར་སྒྲོལ་མ་ནིའུ་ཡོག་ཌོ་ལར་50། བྱང་ཆུབ་ཁེ་ན་ཌ་ཌོ་ལར་50། ཚེ་རིང་དཔལ་སྒྲོན་བིར་ནིའུ་ཡོག་ཌོ་ལར་50། ཀུན་བཟང་སྒྲོལ་མ་ནིའུ་ཡོག་ཌོ་ལར་100། གཡུ་སྒྲོན་ལེ་མེ་རིན་རུ་ཁྲི་ཤི་ར་ནིའུ་ཡོག་ཌོ་ལར་50་རེད་ཤག We are one ལབ་མཁན་ཞིག་འདུག་ར་ཌོ་ལར་5། ནིའུ་ཡོག་ནས་ཌོ་ལར་20་རེད་ཤག་དོན་གྲུབ་བཟང་པོ་ནིའུ་ཡོག་ཌོ་ལར་50། བྱམས་པ་བདེ་ལེགས་ནིའུ་ཡོག་ཌོ་ལར་50། བྱང་ཆུབ་ཆོས་སྒྲོན་ནིའུ་ཡོག་ཌོ་ལར་100། ཤི་ལོ་ནིའུ་ཡོག་ཌོ་ལར་100། བསོད་ནམས་ཨེན་ལྷག་པ་སྒྲོལ་མ་ནིའུ་ཡོག་ཌོ་ལར་100། ཚེ་རིང་ཆོས་སྒྲོན་ཕེ་མི་ལི་ནིའུ་ཡོག་ཌོ་ལར་100། བཀྲ་ཤིས་ཆོས་སྒྲོན་ཕེ་མི་ལི་ནིའུ་ཡོག་ཌོ་ལར་100། བདེ་སྐྱིད་རྒྱ་གདོང་ནིའུ་ཡོག་ཌོ་ལར་100། ནམ་མཁའ་ནིའུ་ཡོག་ཌོ་ལར་100། ད་འདི་ཨ་ཅེ་ག་ཅིག་རེད། འདི་རེད་རོ། མིང་ཨ་ཅེ་ལ་འབྲེལ་བ་བྱེད་རྒྱུ་བྱོས་ར། འོ་འདི་གང་ཟག་རེད་རོ། ཨ་ནི་ཁོང་ཚོ་གང་ཟག་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ད་ལྟ་གཅིག་ལྷག་སོང་ར། ད་འདི་ཁ་སང་ཚ་ལ་མོ་གི་དངུལ་འདི་བྱེད་རྒྱུ་རེད་ཤག་དུས་ནི་ར། ཐུབ་བསྟན་ནེ་པཱལ་ཌོ་ལར་100། མི་འགྱུར་ནིའུ་ཡོག་ཌོ་ལར་50། བཀྲ་ཤིས་ཤིམ་ལ་ཌོ་ལར་20། ཀརྨ་མཐར་ཕྱིན་སྒོར་མོ་6000། སྐལ་བཟང་ནས་སྒོར་མོ་6000། སོ་སྙིང་ལྷ་མོ་ནས་སྒོར་མོ་6000། ཊོ་ཊལ་18000་རེད་ཤག་ར། དངུལ་བསྐུར་མཁན་གང་ཟག་ལ་ཨ་ནི་དཔེ་མ་སྲིད་པའི་ཐུགས་རྗེ་ཆེ། དངུལ་བསྐུར་མཁན་གང་ཟག་ལ་རོ། ད་ཁོ་རང་ཚོ་སྙིང་རྗེ་ག་འདྲ་ཡིན་ནས་ད་དངུལ་འདི་གི་ད་ཡང་ཁོ་རང་ཚོ་དེ་ག་ལབ་དགོས་རེད། སྨན་ཁང་བ་ཅིག་ད་དངུལ་འགྲོ་ར། འོ་དེ་ཚོ་འགྲོ་སོང་གང་ཟག་ལ་ཡང་དཔེ་ཕན་ཐོགས་རེད་རོ། འོ་དེ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་ལ་ཡ་ཀརྨ་རབ་བརྟན་ཅིག་ལ་ཡ། མེད་མེད། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡིན། ཚང་མ་བཀའ་དྲིན་ཆེ། ཨོ་ཁེ། དེ་རིང་ད་འདི་བི་ཌི་ཡོ་དེ་ནི་ཁྱོད་ཚོ་གང་མང་ཤེར་བྱེད་རོགས་བྱེད། ད་འདི་གང་ཟག་ཁྱོད་རང་ཚོ་རང་ངས་མཛུབ་བཙུགས་དོ། བཏང་ཡས་གང་ཟག་ཁྱོད་རང་ཚོ་རང་གི་ལས་ཀ་འདི་ཁོང་ཚོ་བ་ཅིག་ད་ལྟ་ཨོ་པ་རེ་ཤན་ཡིན་ནི་རེད། ག་རེ་ཡིན་ནི་ར། འདི་གང་ཟག་སྒྲུབ་བཅུག་མཁན་འདི་ཚང་མ་ཁྱོད་རང་ཚོ་རང་རེད། ད་ཁྱོད་རང་ཚོ་ཕར་ལག་པ་བརྡབ་རོགས་བྱེད། ཕྱག་ཅིག་བརྡབ་རོགས་བྱེད་ཕར་ཚུར་ར། ད་ཁྱོད་རང་ཚོ་གི་མཉམ་དུ་དཀའ་ལས་རྒྱག་རོགས། འོ་དེ་བྱེད་ནི་མི་འདི་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་ངའི་ཨ་ཅེ་ལ། ཨ་ནི་ཨ་ཅེ་ཡིས་ད་ལྟ་བར་དུ་ དང་ཐུགས་རྗེ་ཆེ། ཨེ་འདྲའི་མི་སྐྱོ་བོ་ལ་ཨེ་འདྲའི་རོགས་པ་དཔེ་མང་པོ་བྱས་ཡོད། ད་ཁྱོད་རང་ཚོ་ཧ་གོ་གོ་བ་ར། ཧ་ལོ་ད་ཨ་ཅེ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཨ་ཅེ་ག་ཅིག་ཁྱོད་རང་ཚོ་ཅེ་ནལ་ཡོད་རེད། ཨ་ནི་ཁྱོད་རང་ཚོ་གལ་སྲིད་ཧ་མ་གོ་ཡ་དེ་འདྲ་ཡོད་ཡིན་ན་ཨ་ནི་ཨ་ཅེ་གི་ཅེ་ནལ་ལ་ལྟ་ན་འགྲིག་གི་རེད། ཨ་ནི་ཨ་ཅེ་གི་ཅེ་ནལ་ངས་རྗེས་ལ་དེ་བཞག་བཞག་གོ་ར། འོ་དེ་རེད། ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ཨ་ནི་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ཐུགས་རྗེ་ཆེ་ལབ་ཡ་དེ་ཉུང་དྲགས་ཤག་དངོས་གནས་ཡིན་ན་ར། ཐུགས་རྗེ་ཆེ་ལབ་ཡ་དེ་ཉུང་དྲགས་ཡོད་དེ་ག་ལ་ཁྱོད་ཚོ་གི་དེ་འདྲ་ཡག་པོ་ག་ལབ་དགོས་རེད། མི་ལ་རོགས་པ་བྱེད་ཡ་ག་ཅིག་བྱེད་ཡོད་ར། ད་ཁྱོད་ཚོ་གི་སོ་སོ་དཀའ་ལས་ག་ཚོད་རྒྱག་གོ་ར། ད་ཌོ་ལར་100་ཟ་ཡ་ལ་ག་ཚོད་དཀའ་ལས་འདུག་ད་ནི་ང་ཧ་གོ་ར། ད་ང་ཡིན་ནའི་རྒྱ་གར་དེ་དེ་གམ་སང་ཧ་གོ་ཡོད་ར། ཌོ་ལར་100་ཟ་ཡ་ལ་དཔེ་དཀའ་ལས་ཡོད་རེད་ཡ། ཆུ་ཚོད་5 6 7 8་ཡར་ལངས་ཏེ་རྐུབ་བཙུགས་རྐུབ་བཙུགས་འདོན་མི་འདུག་སྙིང་རྗེ། འོ་དེ་འགྲོ་མི་འདུག་ད་དུང་ཁྱོད་ཚོ་གི་ཌོ་ལར་50་100་ཟ་ཡོད་ན་50་བཏང་ཡ་འགྲོ་གི་ད་འདི་བྱེད་ཀྱི་འདུག་ད་འདི་གང་ཚ་ང་ཚོ་བོད་པ་རོ། བོད་པ་ཡིན་དུས་ག་ལ་ད་དེ་གམ་བྱེད་དགོས་རེད། ད་ཁ་ཆེ་ལ་ནི་གོང་ས་མཆོག་གི་བཀའ་སློབ་དང་གསུང་བཤད་དང་ག་རེ་ཡིན་ནའི་ད་ཚང་མ་ལ་ཉན་འདུག་གོ་རོ། འོ་དེ་འདྲ་རེད། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཚང་མ་ལོ་ཨ་ནི་བི་ཌི་ཡོ་འདི་གང་མང་ཤེར་བྱེད་རོགས་བྱེད། ད་གཅིག་ལ་ཡ་འདུག་ད་ཊོ་ཊལ་འདི་ག་ཁོང་ཚོ་ལ་ག་ཚོད་ཆགས་ཤག་ལབ་ན་མི་འདི་གང་ཟག་བསྡོམས་ནས་ད་ཧ་མ་བི་ཌི་ཡོ་བཟོ་བ་ནས་བྱས་ད་ལྟ་བསྡོམས་ན་དུས་ངེས་དེར་འབུམ་20་རག་ཡོད་ར། འདི་ག་ལ་ད་ལྟ་འདི་བསྡོམས་ན་ཨ་ནི་ད་ལྟ་ཊོ་ཊལ་བསྡོམས་པ་ཡིན་ན་ད་འབུམ་27དང་282,967། འོ་དེ་རག་ཤག་ར། ད་ངེད་ཀྱི་དངུལ་འདི་ངས་ག་འདྲ་བྱས་ལབ་ན། ད་ཁྱོད་ཚོས་བསམ་གྱི་འདུག་དངུལ་སྤྲད་མ་སོང་བསམ་ཡ་བྱོས། འདི་གམ་རག་འདི་གམ་རག་ལས་དངུལ་སྤྲད་མ་སོང་བསམ་ཡ་བྱོས། དངུལ་སྤྲད་དོ་དེ་སྟེ། ཡིན་ནའི་ད་ངས་ག་ཅི་ཡིན་ལབ་ན་འདི་དངུལ་འདི་ངས་གང་ཟག་ནམ་རྒྱུན་ངེད་ཀྱི་ནང་ང་འབུམ་དྲུག་བདུན་ངས་ཁྱེར་འགྲོ་གོ་ར་ད། ད་ལོ་ངེད་ཀྱི་ཁྱེར་མེད་ག་ན་འདི་མི་མང་པོ་ཅིག་ང་ལ་ཁ་ལ་ཟེར་ན་སྤུན་ཀྱག་ད་ཚ་སུ་རེད་ཨེ་འདྲ་མ་ཁྱེར་ལ་ཟེར་བ། དེ་གལ་སྲིད་ཡང་ཅིག་འདྲ་མི་འདྲ་ཆགས་སོང་ཡ་ན་ཉེན་ཁ་ཚ་བོ་ཆགས་འགྲོ་རོགས་ཡ། ཅིག་ཆགས་ན་ཉེན་ཁ་ཚ་བོ་ཆགས་འགྲོ་ར། འོ་ཕྱི་ནས་མ་ཁྱི་ལ་དེ་ཕྱི་ནས་ངེད་ཀྱི་ཁྱི་མེད། ནི་ངས་ག་རེ་ཁྱི་འདོད་ལབ་ན་ད་ལྟ་50000ཅིག་ངས་ཀེ་ཤི་ཁྱི་འདོད་ར། 50000ཅིག་ངས་ཁ་སང་བཏང་སོང་ཨ། བཏང་སོང་བཏང་སོང་། 50000ཅིག་ངས་ཁོ་གུ་གལ་པེ་བཏང་ཡོད་རེད། ངས་50000ཅིག་ངས་ཀེ་ཤི་ཁྱི་ལ་ཡོད། འདི་ནང་50000ཅིག་ཡོད་རེད་ཨ། ཀེ་ཤི་ཁྱི་ལ་ཡོད་ར། 50000ཅིག་ངས་བཏང་ཚར་རེད། ད་རྡོག་རྡོག་100000ད་ལྟ་ངས་ཁོ་ལག་པ་སྤྲད་ཚར། ད་རྡོག་རྡོག་ཨ་ནི་འདི་13600རེ་ཅིག་ཡོད་རེད། འདི་ནང་ལོགས་ལ་འདི་དེ་རིང་རང་བཏོན་ངེས་ཡོད། འདི་ནང་13000ག་ཚོད་ཅིག་ལོ། འོ་འདི་ནང་ལོགས་ལ་ད་དེ་ནི་ད་པེ་ཤ་ལྷག་མ་ག་ཚོད་ལྷག་ཡོད་རེད་ཨ། རྩིས་རྒྱག་རོགས། ད་ག་ཚོད་ལྷག་འདུག་ལབ་པ་ཡིན་ན་ད་ཁོ་ལ་100000སྤྲད་ཚར་རེད། གཅིག་གུ་གལ་པེ་50000བྱས། ཨ་ནི་ཀེ་ཤི་50000བྱས། འདི་ག་ལ་སྒོར་མོ་13000འདི་བསྡོམས། 13600འདི་བསྡོམས། དེ་བྱེད་དུས་ག་ལ་ངེད་ཀྱིས་ཁོ་ལ་1013600བཏོན་སྤྲད་ཚར། ད་ག་ཚོད་ལྷག་འདུག 3040367་ལྷག་ཤག་ད་འོ་དེ་ངས་ག་འདྲ་སྤྲད་ལབ་ན་ཁོ་ལ་ཡ་གུ་གལ་པེ་ལ་50 50 50 50 50 ཞིག་ངས་སྤྲད། འོ་དེ་སྤྲད་ན་ང་སེབ་ཚ་ཤོས་འགྲོ་ཞིག་མཐོང་གི་འདུག་ར། ཁོ་ཚོ་ལ་སྤྲད་པ་ཡིན་ནའི་ཁོ་ཚོ་ཌའི་རེག་ཁོ་ར་བེང་ནང་འཛུལ་འགྲོ་ར། རེད་རེད། ཁོ་བེང་ལ་འགྲོ་དགོས་མ་རེད། བྱེད་དགོས་མ་རེད། ཀེ་ཤི་མང་པོ་ཉར་དེ་ལྕགས་སུམ་པོ་འདུག་ཨ། ཉེན་ཁ་ཚ་བོ་ཆགས་ཡོད། འོ་ཕྱི་ནས་ངས་ཁོ་ཚོ་ལ་ཌའི་རེག་བཏང་བཞག་རེད། འོ་དེ་འདྲ་རེད། ད་3040000ལྷག་ཡོད་རེད། འོ་དེ་ངས་ཁོ་ཚོ་ལ་50 50 50 ཞིག་ངས་བཏང་ཡ་རེད་རོ། འོ་དེ་འདྲ་རེད། དེ་རིང་ཚང་མ་ལ་ད་དེ་ག་རང་བི་ཌི་ཡོ་ཙམ་བཞག་ཡིན། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨ་ཁུ་ཀརྨ་དང་ཨ་ཅེ་ཀུན་བཟང་གཉིས་གཙོ་བྱས་པའི་དེ་ནི་ཞལ་འདེབས་གནང་མཁན་ཚང་མ་ལ་ན་ཚ་མི་ཡོང་ཤོག་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡིན། བཀའ་དྲིན་ཆེ། ཨ་ནི་ཚོ་བདེ་བོ་བདེ་བོ་ར། བདེ་བོ་བདེ་ཅང་། ཐང་པོ་ཐང་ཅང་རེད་ཤག་མོ་ར་ད་ལྟ་ར། ཨོ་ཁེ། དེ་ནི་ཚང་མ་ལོ་བའི་བའི། ཨ་ནི་see you next time.